ཐོག་མ་དེ་ལ་ཡ་བོད་ཀྱི་གཏམ་བརྗོད་ཚན་པ་དང་བོད་ཀྱི་ཟློས་གར་གཉིས་ཀྱི་ངོས་ནས་ལྷན་རྒྱས་རྣམ་པ་ཚང་མ་ལ་སྤྱི་ལོ་གསར་པ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅིག་ཞུ་ཡ་ཡིན། རྣམ་པ་ཚོས་མཁྱེན་གསལ་ལྟར་རེད། ད་ལྟའི་ང་རང་ཚོ་བོད་ནང་གི་གནས་སྟངས་དང་མ་འོངས་པའི་འཛམ་གླིང་ཞི་བདེ་ལ་ཡ་ལེགས་སྐྱེས་སུ་ཕུལ་བའི་གཏམ་བརྗོད་པཱ་ལགས་ཟེར་ཡས་འདི་ད་ནིང་ང་ཚོ་སྤྱི་ཟླ་10པའི་ཚེས་པ་1ནས་འགོ་བཙུགས་བྱས་རྒྱ་གར་བྱང་ཕྱོགས་ཀྱི་བོད་པའི་གཞིས་སློབ་ཁག་རེད། དེ་མ་ཡིན་པའི་རྒྱ་གར་གྱི་གཏམ་བརྗོད་ཁང་ཆེན་པོ་མང་པོ་ཅིག་གི་ནང་ལ་ཡ་འདུག་སེ་གཟིགས་འབུལ་ཞུས། འདི་ལ་ཡ་བོད་པ་རེད། རྒྱ་གར་རེད། གཟིགས་མོ་བ་ཚང་མས་ཅིག་རྒྱབ་སྐྱོར་དང་གདེང་འཇོག་ཧ་ཅང་ཆེན་པོ་ཐོབ་པ་ལ་བརྟེན་བྱས་རྒྱ་གར་གྱི་གསར་ཤོག་དང་བོད་པའི་གསར་ལམ་འདི་འདྲའི་ཁག་མང་པོ་ཅིག་གི་ནང་ལོགས་ལ་ཡ་ཅིག་གཏམ་བརྗོད་འདི་དང་འབྲེལ་བའི་ཐོག་ནས་བོད་དོན་སྐོར་ལ་ཡ་གླེང་སློང་ཧ་ཅང་གི་ཆེན་པོ་བྱུང་ཡོད་རེད། དེ་འདྲའི་ཁྱབ་བསྒྲགས་ཆེན་པོ་བྱུང་བ་ལ་བརྟེན་བྱས་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་ཡ་གཏམ་བརྗོད་དུས་སྟོན་ཆེ་ཁག་གཉིས་ནང་ལ་ཡ་ང་ཚོའི་གཏམ་བརྗོད་དེ་ཚུད་པ་རེད། དང་པོ་དེ་Prithvi Theatre Festival ཟེར་དེའི་ནང་ལོགས་ལ་ཡ་ང་ཚོའི་གཏམ་བརྗོད་དེ་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་གཏམ་བརྗོད་ཁག་15དྲག་འདེམས་བྱས་པའི་ནང་ལོགས་ལ་ཚུད་བྱས། ད་ནིང་སྤྱི་ཟླ་11གི་ཚེས་པ་9ལ་ཡ་ང་ཚོས་ཀྱི་Prithvi Theatre ནང་ལོགས་ལ་ཡ་གཏམ་བརྗོད་ཐེངས་མ་གཉིས་གཟིགས་འབུལ་ཞུས་པ་རེད། དེ་ནས་གཉིས་པ་དེ་Goa Serendipity Art Festival ཟེར་དེའི་ནང་ལ་ཡིན་པ་ན་ང་ཚོའི་གཏམ་བརྗོད་དེ་ཚུད་བྱས་ད་ནིང་སྤྱི་ཟླ་12ཀྱི་ཚེས་པ་15ལ་ཡ་ང་ཚོའི་གོ་བ་ལ་ཡ་གཏམ་བརྗོད་དེ་ཐེངས་མ་གཉིས་གཟིགས་འབུལ་ཞུས་པ་རེད། དུས་སྟོན་འདི་གཉིས་གཉིས་ཆ་ལ་ཡ་ཅིག་གཟིགས་མོ་བ་ཚོ་ནས་གདེང་འཇོག་དང་རྒྱབ་སྐྱོར་ཧ་ཅང་གི་ཆེན་པོ་ཐོབ་བྱས། ཅིག་རྒྱ་གར་གྱི་གསར་ཤོག་དང་དུས་དེབ་མང་པོ་ཅིག་གི་ནང་ལ་ཡ་ཁོ་རང་ཚོས་ཀྱི་བསམ་ཚུལ་སྤུངས་པ་སོགས་ཡང་ཅིག་མང་པོ་ཅིག་མཇལ་གྱི་ཡོད་རེད། ད་འདི་ལྟ་བུའི་ལས་གཞི་ཅིག་ཚགས་ཚུད་པོ་དེ་འདྲའི་བྱུང་དགོས་ཡས་ཀྱི་ད་ཅིག་བཀའ་དྲིན་གཙོ་བོ་ར་དེ་ང་རང་ཚོ་བཙན་བྱོལ་བོད་གཞུང་རེད། དེ་མ་ཡིན་པའི་ཕྱི་རྒྱལ་བོད་དོན་རྒྱབ་སྐྱོར་བ་མང་པོ་ཅིག་ལ་བརྟེན་བྱས་ད་ལྟ་བར་དུ་ང་ཚོ་ཅིག་ང་རང་ཚོ་རྒྱ་ཆེའི་མི་མང་ཚོ་ལ་ཡ་སྐྱབས་འཇུག་ཞུ་དགོས་བྱུང་མ་སོང་། ད་ཡིན་པ་ཡིན་ནའི་ང་ཚོའི་ལས་གཞི་དེ་སྔོན་མ་ང་རང་ཚོ་ལས་འཆར་བསྒྲིགས་པ་ལས་ཅིག་ལྷག་ག་དང་ཅིག་རྒྱ་སྐྱེད་ཆེ་བ་ཅིག་བྱུང་བ་སོང་ཙང་། ད་ལྟ་ཡིན་པ་ཡིན་ནའི་ང་ཚོ་སྤྱི་ཟླ་པའི་ནང་ལོགས་དང་གསུམ་པའི་ནང་ལོགས་ལ་ཡ་རྒྱ་གར་ལྷོ་ཕྱོགས་ཀྱི་གྲོང་ཁྱེར་ཆེ་ཁག་དང་བོད་པའི་གཞིས་ཆགས་ཁག་ལ་ཡ་ཅིག་སྐོར་ར་རྒྱག་ཡ་དེ་གའི་ཆ་ཚང་ལྷག་བསྡད་ཡོད། ད་དེ་གའི་ཚང་མ་ཚགས་ཚུད་ལམ་ལྷོང་ཡོང་ཡ་ཅིག་ལ་ཡ་ད་དུང་ཡིན་པ་ཡིན་ནའི་ང་ཚོ་ཧིན་སྒོར་འབུམ་17ཅིག་འདང་གི་མི་འདུག་དེ་འདྲ་ཡིན་སོང་ཙང་ད་དེ་རིང་གི་ཅིག་བརྙན་ལམ་འདི་བརྒྱུད་བྱས་རྣམ་པ་ཚོ་ལ་ཡ་རེ་བ་ཞུ་ཡ་གཙོ་བོ་རེད། ང་ཚོ་ལ་ཡ་ལས་དོན་འདི་ཚགས་ཚུད་མཇུག་སྐྱོང་ཡོང་ཡ་ལ་ཡ་རྣམ་པ་ཚོའི་ངོས་ནས་རྒྱབ་སྐྱོར་ཡིན་གཅིག་མིན་གཅིག་གནང་རོགས་གནང་ཟེར་ད་རེ་སྐུལ་ཞུ་ཡ་འདི་ཡིན། ང་ཚོའི་གཏམ་བརྗོད་འདི་ལ་ཡ་ཅིག་རྒྱབ་སྐྱོར་གནང་ཡ་ལ་ཞལ་འདེབས་གནང་སྟངས་ག་འདྲས་གནང་དགོས་ཀྱི་ཡོད་མེད་དང་ག་པར་གནང་དགོས་ཡོད་མེད་དེ་ཚོ་ཚང་མ་ང་ཚོའི་བརྙན་ལམ་འདི་གི་འགྲེལ་བཤད་ཀྱི་ནང་ལོགས་ལ་ཡ་བྲིས་བཞག་ཡོད། རྣམ་པ་ཚོ་ཡིན་གཅིག་མིན་གཅིག་གཟིགས་རོགས་གནང་ཞུ་ཡ་ཡིན། མ་འོངས་པ་ལ་ཡིན་པ་ཡིན་ནའི་ང་ཚོའི་གཏམ་བརྗོད་ཀྱི་ལས་གཞི་འདི་དང་འབྲེལ་བའི་ཐོག་ནས་ཅིག་འགྲེལ་བཤད་རྒྱས་པ་ཅིག་བརྙན་ལམ་ཡིན་ནའི་རེད། ཡིག་ཐོག་ཡིན་ནའི་རེད། ག་རེའི་ཐོག་ནས་རྣམ་པ་ཚོ་ལ་ཡ་ཅིག་སྤྱན་འབུལ་ཞུ་ཡིན་ཞུ་ཡ་ཡིན། དེ་རིང་ཞུ་ཡ་འདི་ཙམ་ཡིན། རྣམ་པ་ཚོའི་ངོས་ནས་ཐུགས་རྗེ་གཟིགས། ང་ཚོའི་གི་ལས་གཞི་འདི་ཚགས་ཚུད་ལམ་ལྷོང་ཡོང་ཡ་ལ་ཡ་རྒྱབ་སྐྱོར་གནང་རོགས་གནང་ཞེས་ཞུ་ཡ་ཡིན།